མོ་ཤི་ནལ་ཆགས་རོ། ད་མར་ཐོན་འདུག་གང་ལྟར་མོ་མེན་ཊི་ཅེན་ཇི་རེད་འདུག་ད། ཡར་འཛུལ་དུས་མོ་མེན་ཊི་ལོགས་ཀ་མར་ཐོན་དུས་མོ་མེན་ཊི་ལོགས་ཀ་འདུག་དེ་གི་གནས་སྟངས་དེ་ག་རེ་རེད་ཤག་ལབ་ན་རེད་བ། ད་ལྟ་དེ་ལ་སིས་ཊམ་ཅིག་ཡོད་རེད་བ། སིས་ཊམ་གནས་སྟངས་དེ་ཁ་སང་འདྲ་བོ་བྱས་ན་བུར་ཏ་རབ་འདི་རེད་ཤག་ད། Good morning, good morning. ད་དེ་ན་འཛུལ་དེར་ད་སོག་སོག་ཕྱིན་ཏེ། Good morning, good morning. Welcome back to new episode, guys. Finally ད་དེ་དུ་ཕྱིན་ནས་རེ་ཌི་བྱེད་ཀྱི་ཡོད་རོ། ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ཨ་ནི་རྣམ་པ་ཚོ་ད་ལྟ་ངའི་བརྙན་ཐུང་ལ་ཁྱོད་རང་ཚོ་གི་ཨའོ་ཀུན་དགའ་ཡང་ཧོབ་ཏེ་ཧོབ་ཏེ་མཐོང་བ་ཡིན་ན་ཁྱོད་རང་ཚོ་ལ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཨ་ནི་ཨའོ་ཀུན་དགའ་ཏིས་ཅིག་ཤེ་ཌུལ་བི་ཛི་ཆགས་ཀྱི་འདུག་རོ། འདི་གི་བརྙན་ཐུང་བཟོ་ཡས་དེ་ཌི་ལེ་ཆགས་འགྲོ་གི་འདུག་འདི་ག་ལ་ཀེམ་ར་བཀྱག་ཡས་དེ་གྲམ་པ་བརྗེ་རུ་བརྗེ་རུ་བྱེད་ཀྱི་འདུག་ད་ཡོ། ཀེམ་ར་བཀྱག་ཡས་བརྗེ་རོ། འོ་དེ་ང་གྲམ་པ་བརྗེ་རུ་བརྗེ་རུ་བྱེད་ཀྱི་འདུག་འདི་ཡིན་དུས་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ་རོ། ཨ་ནི་ད་ལྟ་ཏུ་ཕྱིན་ནས་ང་མུ་ཌི་ཅིག་སླེབས་སོང་ཅིག་བི་ལོག་ཅིག་བཟོ་དགོས་བསམ་སོང་། ག་ཅིག་ན་ན་རོ། ཝེ་དར་དང་གནམ་གཤིས་དང་ཅིག་ཡོད་རོ། ཚང་མ་རོ། ཨའོ་ཀུན་དགའ་ལ་ས་ཡོད་སྤྲད་ཅོ། ཕྱི་ལོགས་ལ་ད་ཆར་པ་འདི་འདྲ་རྒྱག་དེ་འདྲ། འདི་གི་ངས་གི་ད་ལྟ་ཨའོ་ཀུན་དགའ་ཡང་ཏིས་ཅིག་ཀེམ་ར་བཀྱག་ངེས་འགྲོ་སོང་། ཕའི་ནལ་ལི་དེ་ད་ལྟ་ཡུ་ཏུ་ཁྱིམ་འགྲོ་དེ་ཞིག་ཟེར་བ་སོག་སོག་ཕྱིན། ཡོད་རེད་ལ་ཡོད་རེད། དཀོན་མཆོག་གསུམ་དེ་དེ་དཀོན་མཆོག་གསུམ། ཨོ་ཀེ་ཡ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 ། རྣམ་པ་ཚོ་ངས་སྟོན་སྟོན་ཆོག་རོ། ཕྱི་ལོགས་ཆར་པ་རྒྱག་གི་འདུག་ཨ་ནི་འདི་གི་ད་གནམ་གཤིས་ཆིལ་རེད་ཤག་ཡོ། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་8་པ་ཟེར་ཤག་ཕའི་ནལ་ལི་ད་དེ་འདུག་ཕྱིན་ནས་གྲ་སྒྲིག་བྱེད་དུ་ཡོད་དུ་ཡོ། དེ་སྒོ་ར་རྒྱབ་མ་རེད། ད་གདོང་པ་བཀྲུ་རྒྱུ་ཡིན། བྷི་རེག་ཕ་སི་ཟ་རྒྱུ་ཡིན་རོ། ད་ག་རྣམ་པ་ཚོ་ད་ཨབ་ཌེ་ཊི་འགྲོ་ཅིག་ཡིན། རུམ་དཔེ་ཡག་པོ་རག་སོང་རོ། དེ་ལ་ད་རིང་ང་ཚོ་རུམ་དེ་རག་སོང་། སྔོན་མ་ཡིན་ན་ང་ཚོ་རྒྱབ་ག་ལི་དེ་ལ་རག་ཡོང་། ད་ད་ལྟ་དེ་ད་ག་རང་ཁོ་ར་སོ་མི་ཨོ་གི་མདུན་ཁོ་རང་ལ་རོ། རུམ་ད་ཉལ་ལ་རེད་ཤག་ལ་རུམ་དཔེ་ཡག་པོ་འདུག་དེ་ནས་གོང་དེ་ཆེན་པོ་འདུག་ཡོ། ད་འདི་ག་ལ་རྣམ་པ་ཚོ་ལ་ད་ལྟ་ང་གི་ད་ལྟ་ཧོཊ་ནིའུ་སི་བཤད་ཅིག་ག་རེ་ལབ་ན་སྐད་ཆ་འདི་བང་རྒྱམ་སྐད་ཆ་རེད་འདུག་ད་ག་རེ་ཤག་དི་དི་འདྲ་པ་དང་ཝི་ཀི་འདྲ་པ་གི་སྐད་དེ་ལ་འཁྱམས་བསྡད་ཀྱི་སྐད་ཆ་ཅིག་ཡོད། འོ་དེ་སྐད་ཆ་རེད་ཤག་རོ། ཡིན་ནའི་ཡིན་མིན་ང་ཧ་གོ་མེད་ད་དོ། འདི་གི་ང་ད་ག་ང་རང་བཤད་ངེས་འགྲོ་ཆོག་སོང་། འདི་ག་ལ་འདི་ཕའི་ནལ་ལི་རྣམ་པ་ཚོ་ལ་ངས་ལག་ལག་ཆུ་གོ་ནས་ཞུ་ད་བི་ཌིའོ་བཟོ་རེ་བྱེད། ཨ་ནི་ཨའོ་ཀུན་དགའ་ཁྱེད་རང་ཚོ་ད་ལྟ་གསར་པ་ཡིན་ན་རྒྱབ་སྐྱོར་གནང་མེད་ན་གནང་རོགས་གྱིས། 5K་དེ་སླེབས་མི་འདུག་དཔེ་དཀའ་ལས་འདུག་ལས། རྩེད་མོ་རྩེ་ང་རང་མ་བཟོས་ན་ག་བ་ལི་རེད་མ་རེད་ཡ། རོ་ཡ། སོ་ཡ་ཨ་ནི་ཕའི་ནལ་ལི་ཨ་ནི་ཡ་ཕེ་རེཤ་ཨབ་བྱེད། རྣམ་པ་ཚོ་སྟོན་གྱི་འདུག་ཆུ་རོ། ཁྱོད་རང་ཚོ་རླུང་མ་ཟ་རོགས་བྱེད། ཨའོ་ཀུན་དགའ་ལི་རེད། ཨབ་ཌེ་ཊི་ཡོད་པ་ད་ལོ། ཨོ་ཀེ། བརྙན་ཐུང་མ་བཟོས་རོ། གཅིག་འདུག་ད་གེ། ཧ་ལོ་ད་སྤྱི་བཏང་ནི་ད་ང་རང་ཁ་སང་ཞག་49་ཏག་ཏག་ང་རང་མྱ་ངན་འདྲ་བོ་ཅིག་བརྙན་ཐུང་མ་བཟོས་ནི་འདྲ་བོ་ཅིག་བསྟན་ཡིན་པ། ང་རང་མྱ་ངན་འདྲ་བོ་ཅིག་ཨ་མ་ཆེ་གི་ཅིག་རོ། ཨ་ནི་ད་ཅིག་མ་བཟོས་དུས་ཙམ་པ་རོ། ཨ་ནི་འདི་ཆ་ཡས་ཇོ་ཧ་ལོ་རེད། ཅིག་འདི་ལེགས་མི་འདུག་ད། གེབ་དགའ་རོ་ཤར་བ། ཨ་ནི་བརྙན་ཐུང་བཟོ་ཡས་ཀྱི་འདི་མུ་ཌི་འདི་ལེགས་མི་འདུག་ཨ་ནི་འོང་འདི་གི་མ་རེད། འདི་འདྲ་ཆགས་སོང་། ཨ་ནི་དགོངས་འགལ་མེད་པ་ཞུ་རྒྱུ། ཨ་ནི་ད་ད་རིང་ཐོབ་རྒྱ་ཐོབ་རྒྱ་ང་དེ་བཀྱག་དགོས་ཡ་དེ་ཕྱི་ལོགས་གནམ་གཤིས་ངས་ཁྱོད་རང་ཚོ་སྟོན་སོང་། ཇན་ནད་རེད་ལས་མོད་རེད་མོད་གནམ་གཤིས་འདི་གི་ཨ་ནི་ད་ཅིག་ཀེམ་ར་བཀྱག་བཞིན་པ། ཡ་ཨ་ནི་རྣམ་པ་ཚོ་སྟོན་གྱི་འདུག་བྱེད་གོ། Hope for the best. ཁྱོད་རང་ཚོ་སྤྲོ་བྱུང་རེ་བ་ཡོད། དེ་རིང་གི་ཉི་མ་འདི་ཨའོ་ཀུན་དགའ་ག་འདྲས་འགྲོ་གི་ཡོད་མེད་དེ་ཁྱོད་རང་ཚོ་ལ་འབུལ་ལམ་ཞུ་རྒྱུ་ལས་ཇོ། གལ་སྲིད་ཞུ་རྒྱུ་ལས་ཇོ། གལ་སྲིད་ཞུ་རྒྱུ་ལས་དེ་ང་འདི་ཚིག་འདི་ངས་འདི་ནས་ཤེས་སོང་། བྱང་སེམས་ཚོགས་པ། བྱང་སེམས་ག་རེ། བྱང་སེམས་གུ་རུབ། ད་ལྟ་བདེ་སྐྱིད་གླིང་གི་ད་ལྟ་ཅིག་ཁོང་ཚོ་ཚོགས་པ་ཞིག་འདུག་ད་ལྟ་གཞས་འདྲ་བོ་འཁྲབ་པ་འདུག་ཁོང་ཚོའི་གི་ཨ་ནའུན་སི་མེན་ཊི་འདི་གི་ལབ་འདུག་གལ་སྲིད་ཞུ་རྒྱུ་ལས་ཇོ། ནང་ལ་དེ་ཤི། ལ་ལ་འགྲམ་ལས་ཡོད། དེ་ལ་ཉོ་ལས་ཡོད་རོ། དགའ་རོ་ཚ་སྟ་དེ་རིང་བྱ་བ་རིན་པོ་ཡག་པོ་བྱུང་སྟ་ཅ་ལག་ད་ཨོ་སི་རོ་ཞིག་རག་སོང་རོ། ད་ད་ལྟ་དེ་གི་གནས་སྟངས་དེ་ག་རེ་རེད་ཤག་ལབ་ན་རོ། ད་ལྟ་དེ་ལ་སིས་ཊམ་ཅིག་ཡོད་རོ། སིས་ཊམ་གནས་སྟངས་དེ་ཁ་སང་འདྲ་བོ་བྱས་ན་བུར་ཏ་རབ་འདི་རེད་ཤག་ད། माल नहीं है, माल बनाना पड़ेगा, माल खत्म हो गया। ག་ཅན་སྤྱི་བཏང་ད་ནི་དེ་མི་མང་པོ་འདྲ་བོ་ཅིག་སླེབས་ཡིན་ས། ད་དེ་ད་ར་རེད། ཁ་སང་གི་ངེད་ཀྱི་ད་ལྟ་ཞོགས་ཀས་ལབ་པ་ནང་བཞིན་རོ། དེ་ཨེ་འདྲ་འདྲ་བོ་ཅིག་རེད་དོ། ཅ་ལག་དེ་ཁ་སང་ང་ཚོ་སྒོ་ར་ཕྱེ་དེ། ད་རིང་24་རྗེས་ལ་བཏང་ཆོག་གི་མེད་ལབ་ཀྱི་ཨེ་འདྲ་སྐད་ཆ་འདྲ་བོ་ཅིག་འདུག་ཡིན་ན་དེ་སྐད་ཆ་དེ་ཐག་གཅོད་ཆོད་མི་འདུག་ཡོ། ཊི་ཨའི་ཊི་གི་དེ་འདྲ་ཐག་གཅོད་མི་འདུག་ད་ཡ། ཨེ་ནས་ཊ་རན་སི་པོར་ཊི་ཁོ་རང་ཚོ་གི་ཕལ་ཆེར་དེ་འདྲ་བྱེད་རྒྱུ་དེ་འདྲ་ཡིན་ས་རེད། ཡིན་ནའི་ལེཊ་སི་རོ། ང་ནི་བཏང་ཚར་ཡིན། ཁྱོད་རང་ཚོ་སླེབས་རོ་ཧ་གོ་འགྲོ་རེད་རོ། གནམ་གཤིས་ནི་སྨྱོན་པ་རེད་ཤག་ལེ། ད་དེ་འདྲ་ཅ་ལག་ཞོགས་ཀས་དེ་པུ་ར་རྒྱག་ནས་ཨ་ནི་ད་ལྟ་དེ་བྱེད་ཡ་གཞན་པ་ཉོ་དགོས་ར། ཨའི་ཊམ་གཞན་པ་ཡང་མ་ལས་ཀྱང་དུ་ཉོ་དགོས་ར། དེ་གི་ཡང་སྒོ་ནས་རྐང་པ་དང་པུ་ར་ག་ཅིག་ཉོ་དགོས་འདུག་ཨ། ཚོང་རྒྱག་ཚར་བའི་རྗེས་ལ། དེ་དུས་ཨ་ནི་ད་ལྟ་དེ་ཅ་ལག་ཉོ་ག་སླེབས་བསྡད་ཡོད་རོ། ད་ལྟ་ང་མཉམ་དུ་དེ་ཡོད་རེད་ལ་ཡིན་འདུག་ད་བཟོ་མ་དོན་ཨ་ཅ་ལག་དེ་བ་ཁང་རག་རེད། ཅ་ལག་དེ་བ་ཁང་ལ་ཇི་ཨར་ ག་ཅི་ས། ཇི་ཨར་གྱི་ཁ་དེ་སོང་། ཇི་ཨར་གྱི་ཁ་དེ་ཇི་ཨར་གྱི། ཡ་ཡ་ཡ། རྣམ་པ་ཚོ་ཨ་ནི་འདི་འདྲ་རེད་ཤག་ཨ་ནི་དུང་དུང་ཆེ་གོ་ད། ཉི་མ་ག་འདྲས་འགྲོ་གི་ཡོད་མེད། ད་རིང་གི་ཉི་མ་འདི་ཡག་པོ་འགྲོ་བའི་སྨོན་ལམ་ཡོད་ད། ད་ཞོགས་ཀས་ཆར་པ་རྒྱག་ཟེར་བ་ཡང་ད་ལྟ་ཉིན་གུང་ཉི་མ་ཤར་ཏེ། སྤྱིར་བཏང་འདི་ལུང་པ་འདི་ཆར་པ་ཞེ་དྲག་རྒྱག་གི་མི་འདུག་ད་ང་ཚོ་ཕ་འདྲ་པ་འགྲོ་ནས་ཉི་མ་ཉིན་གང་ཆར་པ་རྒྱག་ཡ་ཞོ། རྒྱག་གི་མི་འདུག་ད་དཀོན་མཆོག་གསུམ། ཡ་ཨ་ནི། ཨོ་ཁེ། ཨ་ནི་དུང་དུང་ཆུ་ད། བྷི་རེག་ཕ་སི་པ་ར་ཊ་ཌི་ཌི་ཌ་བ་ག་ཅི་སྨྱོན་པ་འགྲོ་ས་ཡིན་པ། छोटा लगा दो सकते हैं, हीरो है, बड़ा हीरो है। 8 नंबर, 7 नंबर लगा दूंगा आपको, जिस हिसाब से माल होगा उस हिसाब से बड़ा लगा दूंगा। वो 7 नंबर में कितना पीस आते हैं सर? जैकेट तो थोड़ा ही आता है कोई। अच्छा। जैकेट थोड़ा ही आता है। अब टेंडर में आपके 8 या 9 बंडल आता है। टेंडर 8 नंबर है तो सोच लो आप। 8 नंबर है ये। खाली वो 8 नंबर है। ནང་ལ་སླེབས་པ་དང་ང་ལ་ལ་ད་ནི་ཅང་ཏ་མོ་མོ་འདུག་ཡོད། ང་ཚོ་གཞིས་ཆགས་ཀྱི་བརྟན་བཞུགས་པ་ཅིག་རེད་ཡ། རྣམ་པ་ཚོ་གཏོང་མཁན་ཡོད་ན་ཡང་འདུག་གོ་ད་ང་ལ་ཕོན་བཏང་མ་ཤེས། ཤོག་ལྷེ་ཞེ་དྲག་ལྷག་མི་འདུག་ཡོ། ད་དེ་གོང་མ་རིན་པོ་ཆེ་གི་ཅིག་བརྟན་བཞུགས་ཕུལ་ཡོད་རེད། ང་རང་ཚོ་ཀུ་རུ་བ་ལ་ཡི་རོ། སྤྱི་ཟླ་9་པ་ནང་ལོགས་ལ་ཕུལ་ཡོད་རེད། རྣམ་པ་ཚོ་ཕུལ་ན་འགྲིག་གོ་ད། ད་ང་འདུག་ལ་ལ་ཙམ་ལ་འདུག་གཏོང་དུས་ད་ཤོག་ལྷེ་ག་ཚོད་ལ། ད་ང་ལ་སྦོག་ར་རྒྱག་མཁན་ཅིག་ཡོད་རེད། ཁོ་ང་ལ་ཚུར་ཅང་ཏ་སློག་གི་འདུག हनुमान मंदिर का नमन है सब। ཡ་ཨ་ནི་དེ་འདྲ་རེད། ད་कितना देना है? जो देना है तो सिर्फ जो देना है दे सकते हैं। इसके नाम से। पहले कितना कितना दिया वो? ये 500, ये 5, 15, 50, 500। ये झूठ है। ཐང་ག་ལྟ་ཐང་ག་ཐང་ག་ཚོང་ག་འདྲ་ཡོད་མེད་ལྟ་ད་ད། Let's see, guys. The next day. ད་ཚར་རེད། ད་ང་ཚོ་དེ་རིང་གི་པེ་ས་ཝ་སུལ་རེད། ས་ཡ་ར་པེ་ས་ཝ་སུལ་རེད། ནང་ལོགས་འཛུལ་དུས་དང་མི་པུ་ར་རྣམ་འགྱུར་ལོགས་ཀ་རེད་ཤག་ཕྱི་ལོགས་འཛུལ་དུས་པུ་ར་རྣམ་འགྱུར་ཨི་མོ་ཤི་ནལ་ཡིན་པ་རེད། སྨྱོན་པ་རེད་ལེ། ཁ་རེ་ཛི། འགྲོ་ན་འགྲོ་ད་ལ། ད་ང་ཚོ་ཀུ་ད་མ་ལ་འགྲོ་ཡོད་རེད། གང་ལ་རེད། གང་ལ། 7 months later. To guys, ད་ཕའི་ནལ་ལི་ད་གཞིས་ཆགས་སླེབས་ཚར་ཡིན། ཨ་ནི་དེ་ལ་ཡང་ཆར་པ་རྒྱག་གི་འདུག་ཞོགས་ཀས་ཏིས་རྒྱག་སོང་། ཨ་ནི་ད་ད་ལྟ་འདུག་བྱས་ནས་ཉིན་གུང་ཆུ་ཚོད་12་ལ་ཏག་ཏག་བར་དེ་སླེབས་སོང་། གཞིས་ཆགས་ད་སྤོན་ཊ་སླེབས་སོང་། ཨ་ནི་ང་མོ་ཊ་བཀྲུས་ཏེ་ཡོད། དམ་པ་པུ་ར་བུ་རུ་ཏ་ར་དམ་པ་ཆགས་ཡས་ཞོ། དེ་གི་ཕའི་ནལ་ལི་དེ་འདུག་བྱས་ནས། ཨ་ནི་རྣམ་པ་ཚོ་ལ་ད་བརྙན་ཐུང་འདི་འདུག་བྱས་ནས་ད་ཀོན་ཊི་ནིའུ་སི་བི་ལོག་དེ་བཟོ་ཡས་འབད་བརྩོན་བྱེད་ཀྱིན་ཡིན་རོ། ཨ་བུ་བསྟན་དར་གྱི་ནམ་རྒྱུན་ནས་བརྙན་ཐུང་ག་འདྲ་བཟོ་གི་ཡོད་མེད་ད་ག་རང་མུ་མཐུད་ནས་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་རང་། རྣམ་པ་ཚོ་ད་དགོངས་འགལ་མ་སོང་བརྙན་ཐུང་སླེབས་ཀྱི་རེད་རོ། ཡ་ཨ་ནི་ད་ངས་རྣམ་པ་ཚོ་ལ་རི་བིའུ་འདྲ་བོ་ཅིག་ང་ད་ལྟ་ཁ་སང་ང་མུ་བི་ལྟ་ག་འགྲོ་རོ། ང་དེ་མདང་དགོང་ང་མུ་བི་ལྟ་ག་འགྲོ་རེད། དེ་གི་རི་བིའུ་འདྲ་བོ་ང་སྤྲད་མཁན་ག་རེ་འགྲོ་ལབ་ན་རོ། པིག་ཅར་དེ་ད་ག་ལབ་དགོས་རེད། Back to Bollywood ལབ་ཆོག་བོ་ལི་ཝུཌ་དེ་ད་རྒྱུན་རིང་པོ་ཅིག་ནས་སླེབས་ལབ་ཆོག་འོ་དེ་འདྲ་འདྲ་བོ་པིག་ཅར་འདྲ་བོ་ཅིག་ཚོར་བ་སླེབས་སོང་རོ། དེ་ངས་ཀྱི་བོ་ལི་ཝུཌ་པིག་ཅར་པུ་ར་ཨེ་འདྲ་འདྲ་བོ་ཅིག་རེད་དོ། དེ་གི་ཨ་ནི་ཐོབ་རྒྱ་ཐོབ་རྒྱ་ལ་ཡང་པིག་ཅར་ཨེ་འདྲ་འདྲ་བོ་ཅིག་སླེབས་དུས་ཙམ་པ་ལ་ཡང་བོ་ལི་ཝུཌ་ནང་ལོགས་ལ་ད་ཡང་སི་ཊར་གསར་པ་དེ་འདྲ་སླེབས་འདུག་དེ་གི་ཨ་ཤི་ཀི་2་འདྲ་བོ་འདྲ་བོ་འདྲ་བོ་བྱས། ཡིན་ནའི་ད་རྣམ་པ་ཚོ་ལྟ་ག་རྒྱུ་ད་རོ། ཡིན་ནའི་ཨེ་འདྲ་འདྲ་བོ་ཅིག་ད་རེད་ཤག་ལབ་སི་ཊོ་རི་འདྲ་བོ་རེད་ཤག་རོ། ཡིན་ནའི་དེ་འདྲའི་ལབ་སྤྲད་མཁན་དེ་འདྲ་ཡིན་ད་སྨྱོན་པ་ཡིན་ན་མ་ཤེས་གང་ཤེས། ད་དངོས་གནས་ཡོད་ཀྱི་རོ། ཡང་ལབ་དེ་འདྲ་སྤྲད་མཁན་ཡོད་ཀྱི་རོ། དེ་འདྲ་སྤྲད་མཁན་ཡོད་ན་ད་དངོས་གནས་འོ་ར་འདི་རེད་དོ། ཡ་སྨྱོན་པ་རེད་ལབ་ཡ་ཅོ་འདི་ལ། དངོས་གནས་འོ་ར་འདི་བུ་འདི་རྣམ་འགྱུར་དང་བྱེད་སྟངས་དང་དེ་ཚོ་ད་སྨྱོན་པ་རེད་ཤག་པིག་ཅར་ནང་རོ། ཡོད་ཡོད་རེད་ཤག་ཨ་མེ་ཛིང་ཨ་མེ་ཛིང་། ཡིན་ནའི་རོ། སི་ཊར་ཊིང་ཧབ་ཊའིམ་ཏག་ཏག་ཨེ་འདྲ་འདྲ་བོ་ཅིག་རེད་ཤག་ཡོ། ཧབ་ཊའིམ་རྗེས་ནས་ཨ་ནི་ཏིས་ཅིག་བྲོ་བ་ཆེན་པོ་འདྲ་བོ་བྱུང་སོང་ང་རང་ལ་ཡ་རོ། འོ་དེ་རྣམ་པ་ཚོ་ལ་ཅིག་ལབ་ཀྱི་འདུག་ལབ་ངེས་རོ་འགྲོ་སོ། ཨ་ནི་འདི་དང་མཉམ་དུ་ད་རྣམ་པ་ཚོ་བརྙན་ཐུང་དེ་ང་ད་ག་རང་འདུག་ཕྱིན་མཚམས་བཞག་གི་ཡིན་རོ། ཨ་ནི་ཚང་མ་གལ་སྲིད་ལྟ་ག་འགྲོ་མེད་པ་ཡིན་ན་ལྟ་ག་འགྲོ་རོགས་བྱེད་རོ། བྲོ་བ་ཆེན་པོ་འདུག་ད་ང་ཚོ་ད་ཆང་ས་མ་རྒྱག་རྒྱུ་དགའ་བོ་བྱེད་དེ་ངས་བརྗོད་པ་དེ་ཚོ་ལྟ་འོ་ད་བརྩེ་བ་ག་འདྲས་སྤྲད་དགོས་ཡིན་ནས་ད་མ་གཞི་གཅིག་པར་ད་ཆང་ས་རྒྱག་ཚར་ན་ཡིན་ནས་བརྩེ་བ་སྤྲད་སྟངས་དེ་ད་ག་རང་རོ། མ་རེད། ད་དེ་དངོས་གནས་བརྩེ་བ་སྤྲད་མཁན་ཡིན་ན་དེ་འདྲའི་འདྲ་བོ་བརྩེ་བ་སྤྲད་མཁན་རག་ན་ད་རོ་སྨྱོན་པ་རེད་ཤག་ལེ། ཡང་བརྩེ་བ་ཨེ་འདྲས་སྤྲད་རོ་ཡང་ཟུར་ལ་འཁྲབ་བསྡད་ཅོ། རྒྱུག་དུང་ལྟ་རེ་རེད་རྒྱུག་དུང་ཇོ་རོང་པོར་ད། གྲི་འདྲ་བོ་བཙུགས་འདྲ་མི་འདྲ་བྱེད་དོ་ཡ་ད་དུས་ཨེ་འདྲས་ཟོག་སྒོམ་འདྲ་བོ་བྱེད་ཅོ་བརྩེ་བ་ལས་དེ། བརྩེ་བ་ལས་ཅོ་ཁྱོད་རྐུབ་ཀྱི་བརྩེ་བ་ར་ཡིན་ཇོ་རོང་པོ། ཡ་ཡ་ནི་ཨེ་འདྲས་རེད་ཤག་ནི་པིག་ཅར་དེ་བྲིས་ཤག་ད་ཁྱོད་རང་ཚོ་ལྟ་ག་རྒྱུ་ད་རོ། ལྟ་མེད་ན་ལྟ་ད་ཕལ་ཆེར་ཕལ་ཆེར་ད་ཚང་མ་འགྲོ་ལྟ་ཚར་ཡོད་ཀྱི་རེད། ཡིན་ནའི་ད་ང་རང་ཡང་ད་ག་ཅིག་ལ་ངའི་རོ་གྲོགས་སོང་པི་ནན་འགྲོ་ཞིག་མི་འདུག་འོ་དེ་གི་ཨ་ནི་ཡ་ཐོབ་ཆ་ཐོབ་ཆ་དུས་ཚོད་སྐྱོ་མོ་ཞོག་ཨ་ནི་ལྟ་སྒྲོན་པ། སོ་ཡ་ཨ་ནི་ཕའི་ནལ་ལི་ཨ་ནི་འདུག་ཚར་སོ་ཨ་ནི་བཱའི་བཱའི་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཨ་ནི་བོད་རྒྱལ་ལོ། ཨ་ནི་བི་ལོག་འདི་ཀོན་ཊི་ནིའུ་སི་ལི་རེད། ཨ་ནི་ནེག་སི་བི་ལོག་ནང་ལ་འདུག་བྱས་ནས་ཁ་ཐུག་མཇལ་ཡོང་རོགས། ད་བི་ལོག་ལི་ད་ལོ་ཀོན་ཊི་ནིའུ་སི་ད་ང་ཡང་བུ་དེ་འདྲ་ཡང་ཅིག་ཀེམ་ར་འདི་རྒྱག་ཡ་གི་འདི་མོ་ཕོམ་འདི་སླེབས་ཚར་ན་ཨ་ནི་ཡོད་པ་རེད་ལེ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་བོད་རྒྱལ་ལོ། ཝན་དེ་མ་ཏ་རམ། བོད་རྒྱལ་ལོ། ཨབ་དེ་མོ་ཊ་བཀྲུས་དེ་ད་སོག་སོག་ཕྱིན། ཕྱི་ལོགས་གཅིག་པོ་བཀྲུས་པ་ནང་ལོགས་ད་གཙང་མ་ཡིན་ཡ་དོ་དེ་འདྲ་མེད་དོ། ཕྱི་ལོགས་གཅིག་པོ་ཅིག་བཀྲུས་རོ། ཨ་ནི་ཤ་འགྲོ་ཡ་ཡིན་ལེ་ནང་ལ། བོད་རྒྱལ་ལོ།